ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་རྣམ་པ་ཚོ་ལ་ག་རེ་ཞུ་ཡོད་ཟེར་ན། ང་ཚོ་བོད་ཀྱི་ནང་ལ་ཡིན་ན་ད་སྔས་མ་ཡིན་ན་ལྷ་བབས་ཡས་ཟེར་མཁན་དང་། ཨ་ནི་སྐྲ་བབས་ཡས་ཟེར་མཁན་དང་། མོ་འདྲ་མ་འདྲ་བཏགས་ཡས་དེ་ཚོ་སྔས་མ་སྔས་མ་ནི་ད་བསྐལ་པ་ཆགས་དུས་ནི་ཡ་ཐོག་སྐབས་ཀྱི་ཞང་ཞུང་སྐབས་ནས་དར་བ་ཞིག་རེད་འདུག་ག། བྱས་ཙང་དེ་འདྲ་ཡིན་ཙང་། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡོད་ཟེར་ན། ང་ཚོ་ད་སྟོད་མངའ་རིས་སྐོར་གསུམ་ནས་མར་བརྩིས་བྱས་སྨད་མདོ་དབུས་ཁམས་གསུམ་བར་དབུས་གཙང་རུ་བཞི། ད་ཚང་མ་ནི་འབྲོག་པ་ཁུལ་དེ་མོ་འདྲ་མ་འདྲ་བཏགས་རེད། འབྲོག་པའི་ཁུལ་གྱི་མོ་འདྲ་མ་འདྲ་བཏགས་ཡས་དེ་རྒྱུ་མཚན་ཡོད་རེད། དེ་ཚོའི་མོ་རྒྱག་ཡས་དེ་ཚོ་མོ་གི་རྒྱག་སྟངས་རྒྱག་ལུགས། ཨ་ནི་གཅིག་ཡང་ཞབས་བརྟན་གཅིག་དགོས་ཡས་རེད། དེ་ཚོ་ཡིག་ཐོག་ལ་གནས་ཚུལ་དེ་འདྲ་བཀོད་བཞག་དེ་མི་འདུག་བ། ད་དེ་འོ་ཅུག་དེ་ག་ཟེར་ན་དཔལ་ལྡན་ལྷ་མོ་གི་མོ་ཤོག་དེ་དར་ནི་ད་ཡིག་ཐོག་ལ་ཡོད་རེད། དེ་དཔལ་ལྡན་ལྷ་མོ་མོ་རྒྱག་ག་ཡིན་ན་ཡིག་ཐོག་ལ་ཡོད་ཙང་། དེ་ད་ར་ཟེར་དེ་ཞུ་མི་དགོས་བྱས། ད་སྔས་མ་ང་ཚོའི་འབྲོག་པའི་ཁུལ་གྱི་མོ་རྒྱག་སྟངས་དེ་རིགས་མང་པོ་ཡོད་རེད། དུད་འགྲོ་གི་སོ་པ་ཨ་ནི་མེ་བཏབ་བྱས་ནས་ཀྱི་བཏགས་ཡས་ཀྱི་སོག་མོ་ཟེར་བཏགས་ཡས་ཡོད་རེད། ད་དེ་ནས་ཀྱི་དེའུ་དཀར་ནག་དེ་ཀུ་ཤུ་ལག་པར་ཉར་བྱས་ནས་དེ་མོ་བཏགས་ཡས་ཡོད་རེད། དེའུ་མོ་བཏགས་ཡས་ཡོད་རེད། དེ་ནས་རི་མ་ལ་དུད་འགྲོ་རི་མ་ལ་རྟགས་བརྒྱབ་བྱས་ནས་མོ་བཏགས་ཡས་ཡོད་རེད། ཨ་ནི་དེ་ནས་ཀྱི་འུར་རྡོ་མོ་བཏགས་ཡས་ཡོད་རེད། དེ་ནས་ལྷམ་སྒྲོག་གི་ཨ་ནི་མོ་བཏགས་ཡས་ཡོད་རེད། དེ་ནས་ཀྱི་མཛུབ་མོ་བྱས་བྱས་མཛུབ་གུ་གི་འདེགས་བྱས་ནས་མོ་བཏགས་ཡས་ཡོད་རེད། ཨ་ནི་དེ་ནས་ཕྲེང་བའི་མོ་རྒྱག་ཡས་ཡོད་རེད། ད་དེ་རིང་བྱས་ཙང་དེ་ཡིན་དུས་ཀྱི་དེ་ཚོ་གི་མོ་དེ་ཚོ་ཕལ་ཆེར་དེ་སྐྱེས་ཕོ་མོ་ཁྱད་པར་གང་ཡང་ཡོད་མ་རེད། ཁོ་ཕ་མས་ཀྱི་གང་བསླབ་བྱས་ཡོད་པ་དེ་ཨ་ནི་དེ་བྱེད་རྒྱུ་ཆགས་ཀྱི་ཡོད་རེད། བྱས་ཙང་ད་ངས་འབྲོག་པའི་ནང་ཡིན་ན་ཚང་མས་མོ་བཏགས་པའི་སྐྱེས་ཕོ་མོ་ཚང་མས་མོ་དེ་ཚོ་བརྒྱབ་བསྡད་དུས་ཀྱི་འགྲིག་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་དུད་འགྲོ་ད་ལྟ་ད་ལྟ་བརླག་སོང་ན་དེ་ག་པར་ཚེ་ག་འགྲོ་དགོས་འདུག་ཕྱོགས་ག་པར་འདུག་རྙེད་ས་རེད་རྙེད་ས་མ་རེད། ལམ་སང་མོ་རྒྱག་པ་རེད། དུད་འགྲོ་རྐུ་མས་ཤོར་སོང་ན་རྐུ་མའི་ལག་ནས་རྙེད་ས་རེད་མ་རེད། ཇག་པ་ད་ཤོར་ན་དེ་མོ་རྒྱག་པ་རེད། ཨ་ནི་ཚོང་རྒྱག་ག་འགྲོ་དུས་ཚོང་ཡག་ལོ་ཡོང་ས་འདུག་དེ་མོ་རྒྱག་དགོས་ཀྱི་ཡོད་རེད། དེ་ནས་ད་དུད་འགྲོ་བུ་རོག་ཟེར་རེད། རི་ལུ་ཨ་ནི་བེའུ་ཡག་ལོ་ཡོང་ས་འདུག་དེ་མོ་རྒྱག་དགོས་རེད། དཀར་ཆུ་ཡག་ལོ་ཡོང་ས་མོ་རྒྱག་དགོས་རེད། གངས་དང་ཆར་པ་དུས་ཐོག་བབས་ས་རེད་དོ་མི་འདུག་མོ་དེ་འདྲ་འདྲ་མ་འདྲ་མང་པོ་ཡོད་རེད། ད་དེ་མོ་རེ་རེ་རེ་བྱས་ཀྱི་ཨ་ནི་དེ་ངས་དེ་རིང་ཞུ་མི་དགོས་བྱས། ག་རེ་ཟེར་ན་ང་ཚོ་འབྲོག་པའི་མོ་རྒྱག་སྟངས་དེ་ཆ་ཚང་ཅིག་གཅིག་པ་གཅིག་རྐྱང་རེད། ད་དེ་ཁ་སང་དེ་བས་ཡིན་ན་ད་ལྟ་མི་ཉག་ནས་མི་གཅིག་གིས་ཨ་ནི་སོག་པོའི་མོ་རྒྱག་ག་ཅིག་ཁོས་བཤད་བསྡད་འདུག་བ། དེ་ང་ཚོ་གི་ཚེ་རིང་ཤཱཀྱ་ལགས་ཀྱིས་ཨིན་ཇི་ནང་ལ་བསྒྱུར་རྒྱག་འདུག་དེ་ཆ་ཚང་ང་ཀློག་ཡས་བཅུག་མ་སོང་། དེ་བཅུག་བརླག་ཕྱིན་སོང་དེ། བྱས་ཙང་དེ་ནས་ཀྱང་ངས་བཤད་དགོས་དེ། བྱས་ཙང་དེ་དེ་རིང་ག་ཟེར་ན་ངས་དེ་མོ་རྒྱག་ཡས་ཀྱི་ལོ་རྒྱུས་དེ་ཆ་ཚང་ཅིག་སྔས་མ་ང་རང་ཚོ་གུ་གེ་ཨ་ནི་ཚེ་རིང་རྒྱལ་པོ་བྱས་བྱས་བོད་ལ་གཞིས་བཞུགས་ཨ་ནི་མཁས་པ་ཞིག་ཡོད་པ། ད་ཁོང་གྲོངས་ཚར་འདུག་ག་ཁོང་གིས་དེབ་མང་པོ་ཞེ་པོ་ཞིག་བྲིས་གནང་འདུག་ག་ཡོད་ས་འདུག་ག་བྱས་ཙང་དེབ་གཅིག་གཉིས་ཤིག་ད་ང་ལ་རག་མྱོང་། ཡིན་ན་དེ་ཚོའི་ནང་ལ་མི་འདུག་ཡིན་ན་ད་ལྟ་ང་ཚོ་གཞུང་པ་མ་ཚན་སྤྱི་ཁྱབ་ཧྲི་ཏམ་གྱི་སྲས་རྒན་པ་སྔས་མ་སྤྱི་ཟུར་སྤྱི་འཐུས་དབུས་གཙང་གནང་མཁན་གྲགས་པ་རྣམ་རྒྱལ་གྱིས་ལོ་རྒྱུས་དེབ་ཅིག་བྲིས་འདུག་གཞུང་པའི་ལོ་རྒྱུས་དེའི་ནང་དེ་ལ་ཨ་ནི་གུ་གེ་ཚེ་རིང་རྒྱལ་པོ་གིས་ཁོ་དེ་འབྲོག་པའི་ཁུལ་མོ་རྒྱག་སྟངས་དེ་ང་ཚོས་བྱེད་སྟངས་བྱེད་ལུགས་དེ་གཅིག་པ་གཅིག་རྐྱང་རེད་ཤག་བྱས་ཙང་ད་དེ་དེབ་དེའི་ནང་ནས་ངས་དེབ་ནང་ལ་ཆ་ཚང་ཅིག་མར་བྲིས་པ་ཡིན་ཟེར་བྱས་འདུག་དེའི་ནང་དེ་མོ་རྒྱག་སྟངས་སྐོར་བཞི་རེད་འདུག་སོག་པོའི་མོ་རྒྱག་སྟངས་བྱས། དེའུ་མོ་རྒྱག་སྟངས་བྱས། རི་མའི་མོ་རྒྱག་སྟངས་བྱས། ལོ་འཁོར་12་ཀྱི་མོ་རྒྱག་སྟངས་བྱས། ཨ་ནི་དེ་ནི་ཕྲེང་བའི་མོ་རྒྱག་སྟངས་བྱས་འདུག་དེ་རྒྱག་སྟངས་ཡིག་ཐོག་ཡོད་པ་དེ་ད་དེ་རེ་རེ་བྱས་ཞུ་བསྡད་ན་ས་རེ་ས་རེ་མི་འདུག་བྱས་ཙང་དེ་ད་ལྟ་ངས་དེབ་ནང་གང་ཡོད་པ་དེ་པར་རྒྱབ་བྱས་ད་ལྟ་དེའི་མཇུག་དེ་བཏང་དགོས་ཡིན། ཨ་ནི་རྣམ་པ་ཚོ་དེ་ཚོ་ཞིབ་འཇུག་གནང་། ཐུགས་ཕན་གསོ་ཡས་འདུག་གས་མི་འདུག་གས་གཟིགས། ག་རེ་ཟེར་ན་དེང་སང་དེ་འདྲ་ཡོང་འདུག་ངའི་ཅ་ལག་ཅིག་ཅིག་བརླག་སོང་། རྙེད་ས་རེད་རྙེད་ས་མ་རེད་པས། ཨ་ནི་མི་བརླག་སོང་ད་ག་པར་ཡོད་རེད་བྱས་བྱས་ཨ་ནི་ཅིག་བརླག་འགྲོ་བ་མང་པོ་འདུག་དེ་ཚོ་བརླག་སྟོར་ཤོར་བ་དེ་ཚོ་སེལ་དགོས་ན་སོ་སོ་ཚོའི་ལམ་སང་དེའི་ནང་ཡོད་པ་དེ་མོ་བཏབ་བྱས་དེ་ཕྱོགས་ག་པར་སེལ་འདུག་དེ་ལྟ་ཆོག་རེད་བྱས་ངས་དེ་དང་དེའི་མཇུག་དེ་དེབ་ནང་གང་ཡོད་པ་དེ་པར་རྒྱབ་ཡོང་གི་དེ་ཚང་མས་དེ་ལྗགས་ཀློག་གནང་། ཨ་ནི་ཞིབ་འཇུག་གནང་རོགས་བྱེད། ག་རེ་ཟེར་ན་ངས་ལོ་རྒྱུས་བལྟས་བལྟས་བཤད་དུས་དེ་རྣམ་པ་ཚོ་ལ་ཕན་ཐོགས་ཅིག་ཡོང་ན་བསམ་ཞིག་ད་དེང་སང་གི་ཨ་ནི་བཙན་བྱོལ་ཡོད་པའི་གི་ཨ་ནི་ན་གཞོན་ཚོ་གི་སྔས་མའི་གི་ལོ་རྒྱུས་དེ་ཧ་མི་གོ། མོ་ཡང་རྒྱག་མི་ཤེས། ཨ་ནི་རྩིས་ཡང་སྐོར་མི་ཤེས། སོ་སོ་བྱས་ཨ་ནི་མི་གཞན་དག་ལ་འབྲེལ་བ་འགྲོ་དུས་ཨ་ནི་ཐག་རིང་པོ་བྱས་དེར་དཀའ་ངལ་འཕྲད་ཐུབ་པ་རེད། དེའི་ཆེད་དུ་ཡིན། ཨ་ནི་སྙན་མོ་ཡོང་བའི་རེ་བ་ཡོད། ཨ་ནི་ད་ངས་མང་པོ་ཞུ་མི་དགོས་བྱས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་དེ་ཡིན། བྱས་ཙང་ཡག་པོ་ཡོད་ན་ཚང་མས་ཨ་ནི་ཕར་ཚུར་ཨ་ནི་འགྲེམས་སྤེལ་གནང་རོགས་གནང་། དེ་ཡག་པོ་ཡོད། ཡག་པོ་ཡོད་པའི་རྒྱུ་མཚན་གང་ཟག་ཕན་ཐོགས་ཡོད་པའི་གི་རྒྱུ་མཚན་ཡིན་ཞུ་ཡས་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བའི།